བདེ་ལེགས་ཆོས་སྒྲོན་ལགས་ཐུགས་རྗེ་གནང་། ད་ད་ལྟ་ང་ཚོའི་ཀུན་གླེང་གི་གྲོས་གླེང་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་གྲོས་གླེང་ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རི་དང་ཁ་ན་ཌ་ནང་གི་ཆིབས་བསྒྱུར་མཛད་འཆར་ཁག་མུ་མཐུད་དེ་བསྐྱངས་བཞིན་པའི་སྐོར་དང་། ད་ག་ནང་བཞིན་༸གོང་ས་མཆོག་ལ་རྒྱལ་སྤྱིའི་ཆེ་བསྟོད་ཀྱི་གཟེངས་རྟགས་ཁག་ཅིག་འབུལ་ལམ་ཞུས་ཡོད་པ་སོགས་ཀྱི་གནས་ཚུལ་སྐོར་ལ་ཡང་གྲོས་གླེང་ཞུ་གི་ཡིན། དེ་རིང་གི་ང་ཚོའི་གྲོས་གླེང་ནང་མཉམ་ཞུགས་གནང་མཁན་དུ་ང་ཚོའི་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་༸གོང་ས་མཆོག་གི་ཆིབས་བསྒྱུར་གྱི་ཆེད་དུ་ཆེད་བཅར་ཞུས་ཏེ་གསར་འགྱུར་འགོད་མཁན་པད་མ་རྡོ་རྗེ་ལགས་དང་ད་ག་ནང་བཞིན་ཕུན་ཚོགས་ཚེ་རིང་ལགས་གཉིས་གདན་འདྲེན་ཞུས་ཏེ་གྲོས་གླེང་དང་ཆིབས་བསྒྱུར་གྱི་མཛད་འཆར་ཁག་ངོ་སྤྲོད་ཞུ་ཡ་དེ་འདྲ་ཡིན། ཕུན་ཚོགས་ལགས་དང་པད་མ་རྡོ་རྗེ་ལགས་གཉིས་ཀ་ཐུགས་རྗེ་གནང་། ཐོག་མར་དེ་ཡ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཀྱི་བདུན་ཕྲག་གསུམ་རིང་གི་བྱང་ཨ་མི་རི་ཀའི་ནང་གི་ཆིབས་བསྒྱུར་མཛད་འཆར་ཁག་སྤྱི་ཟླ་9་པའི་ཚེས་པ་22་ནས་བཟུང་སྟེ་དབུ་འཛུགས་གནང་ཡོད་རེད། ད་ལྟ་རང་དེ་རིང་སྤྱི་ཟླ་10་པའི་ཚེས་པ་2་ཉིན་ཀ་དེ་ཡ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་ན་ཌ་གི་གྲོང་ཁྱེར་ཁལ་གྷ་རི་ནང་ལ་ཡ་ཆིབས་བསྒྱུར་གནང་བཞིན་པ་རེད། ད་ལྟ་ཁལ་གྷ་རི་ནང་ལ་ཡ་ས་གནས་ཀྱི་དུས་ཚོད་ཞོགས་པའི་ཆུ་ཚོད་8་པ་ཙམ་རེད། ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་རྒྱང་སྲིང་ཞུ་ཡུལ་གྱི་དུས་ཚོད་དེ་དགོང་དྲོའི་ཆུ་ཚོད་10་པ་རེད། བྱས་ཙང་པད་མ་རྡོ་རྗེ་ལགས་ད་ལྟ་རང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁལ་གྷ་རི་གྲོང་ཁྱེར་གྱི་ནང་མཛད་འཆར་བསྐྱངས་བཞིན་པ་དེ་འདྲའི་གི་གནས་ཚུལ་ཨ་ཡོད། ད་ལྟ་རང་ག་རེ་བྱུང་གི་འདུག་པ་སངས་སྐྱིད་ལགས་ད་ལྟ་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གི་དེ་རིང་གི་མཛད་འཆར་གཙོ་བོ་དེ་ད་རྒྱ་གར་གཞུང་མང་གཉིས་ཀ་ལ་ལོ་50འི་རིང་ལ་རོགས་སྐྱོར་གནང་བ་འདྲ་ཐུགས་རྗེ་ཆེ་ཟེར་ནས་དེ་འདྲ་གི་རྟེན་འབྲེལ་གྱི་མཛད་སྒོ་ཞིག་ཚོགས་ཀྱི་འདུག་ད་ད་ལྟ་སྐར་མ་10་གི་རྗེས་ནས་ད་འདི་གི་འཁྲིས་འདི་གི་མགྲོན་ཁང་ཞིག་གི་ཚོགས་ཁང་ཆེན་པོ་ཞིག་གི་ནང་ད་རྒྱ་གར་བ་མང་པོ་ཞིག་དང་ལྷན་དུ་ད་གོང་ས་མཆོག་དེ་ལ་ཕེབས་ཏེ་ནས་ད་རྒྱ་གར་གཞུང་མང་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་བའི་ལོ་50་རིང་ལ་ཐུགས་རྗེ་ཆེ་ཞུ་བའི་དེ་མཛད་སྒོ་དེ་འགོ་ཚུགས་ཀྱི་ཡིན། ད་ད་རྒྱལ་བ་རིན་པོ་ཆེ་ཕར་ཕེབས་ཚར་འདུག་མགྲོན་ཁང་ནང་ལ། ལགས་སོ། ཨ་ནི་པད་མ་རྡོ་རྗེ་ལགས་ད་ལྟ་གོང་ལ་ཡ་གསར་འགྱུར་ཕྱོགས་བསྡུས་ནང་ཁྱེད་རང་གིས་ངོ་སྤྲོད་གནང་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁལ་གྷ་རི་གྲོང་ཁྱེར་གྱི་གཙུག་ལག་སློབ་གྲྭའི་ནང་ཕེབས་པ་དེ་མ་ཡིན་པའི་ཁ་སང་ཡང་མཛད་འཆར་གལ་ཆེ་ག་རེ་བྱུང་སོང་། རེད། ད་སྲིད་ཧོ་ད་ནང་གི་མཛད་འཆར་གཞན་དག་མ་གཏོགས་ད་རུང་དོན་དག་ཅིག་གལ་ཆེན་པོ་ཞིག་ལ་ཁ་སང་བོད་པ་ཡོད་ད་ས་གནས་འདིར་ཡོད་པའི་བོད་པ་དང་དེ་བཞིན་ད་སོག་པོ་ད་ཝེ་ནམ་གྱི་མི་མང་དང་དེ་ཚོ་ཚང་མ་མང་པོ་ད་ཕལ་ཆེར་མི་1200་ཙམ་རེད་ལབ་ཀྱི་འདུག་དེ་འདྲ་ཞིག་ལ་མཇལ་ཁ་དང་ཡང་དམིགས་བསལ་གྱི་བཀའ་སློབ་ཅིག་གནང་བ་དང་ཡང་དེ་གི་སྔོན་ལ་ད་གསར་འགོད་པ་མང་པོ་ཞིག་དང་མཉམ་དུ་ཕེབས་ནས་ཡང་ཅིག་གསར་འགོད་པ་དེ་ཚོའི་དྲི་བ་དྲིས་ལན་དང་ཡང་དེ་ལ་རྒྱལ་བ་རིན་པོ་ཆེ་ཕྱིར་བཀའ་ལན་གནང་ནས་ཡང་ཕྱོགས་མང་པོ་ཞིག་ནས་བགྲོ་གླེང་བྱས་སོང་། ལགས་སོ། ཨ་ནི་དེ་མིན་པའི་པད་མ་རྡོ་རྗེ་ལགས་གསར་འགྱུར་ཁག་གི་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ག་རེ་ཟེར་རེད། རྒྱ་གར་ཞང་པོ་ཅིག་མཆོད་བྱས་ཀློག་པ་ཚོ་དང་མཇལ་འཕྲད་བྱུང་བ་དེ་འདྲའི་གནས་ཚུལ་མང་པོ་ཅིག་ཐོན་སོང་། དེའི་གནས་ཚུལ་དེ་ངོ་སྤྲོད་ཞིག་གནང་དང་ག་འདྲ་བྱུང་། རེད། ད་ལྟ་རྒྱལ་བ་རིན་པོ་ཆེ་འདི་ད་གཟའ་ལྷག་པ་གི་ཞོགས་པ་དེ་ལ་འདི་ཡང་ཁ་ན་ཌ་གི་གྲོང་ཁྱེར་ཝན་ཁུ་ཝར་ནས་ད་ཁ་ན་ཌ་གྲོང་ཁྱེར་དེའི་ཁལ་གྷ་རི་དེ་ལ་ད་ཞབས་སོར་འཁོད་པའི་སྐབས་སུ་ད་ཁལ་གྷ་རི་གྲོང་ཁྱེར་གྱི་གྲོང་ཁྱེར་སྤྱི་ཁྱབ་དང་དེ་བཞིན་དུ་ཡང་ཁལ་གྷ་རི་སློབ་གྲྭ་ཆེན་མོ་གི་ཚོགས་གཙོ་ཡང་དེ་བཞིན་དུ་ས་གནས་ཀྱི་ད་ཅིག་ས་སྐྱེས་རྡོ་སྐྱེས་ཀྱི་མི་རིགས་ད་ཨིན་ཌི་ཡན་ཟེར་དེ་གི་མི་རིགས་ཀྱི་སྐུ་ཚབ་དང་དེ་བཞིན་དུ་ཡང་ས་གནས་ཀྱི་བོད་པ་བོད་རིགས་སྤྱི་མཐུན་ཚོགས་པ་གི་སྐུ་ཚབ་ཚང་མ་ཕར་གནམ་ཐང་ལ་བཅར་ནས་ཕེབས་བསུ་ཞུས་ཡོད་པ་དང་དེ་གི་སྐབས་དེ་ལ་ད་ཁལ་གྷ་རི་གྲོང་ཁྱེར་སྤྱི་ཁྱབ་ཀྱིས་ད་ཞྭ་མོ་དཀར་པོ་ད་ཅིག་རྒྱ་ཞྭ་ཟེར་གོ་ནི་ཞྭ་མོ་དཀར་མོ་དེ་རྒྱལ་བ་རིན་པོ་ཆེ་ལ་འབུལ་བའི་ད་ཅིག་དགའ་བསུ་གི་རྣམ་པ་དེ་ཡོད་པ་དེ་རེད། ད་ཞྭ་མོ་དཀར་པོ་དེ་ནི་ཅིག་ད་ཁོ་རང་ཚོ་གྲོང་ཁྱེར་གྱི་ས་ཆ་ག་ས་གང་དུ་སོང་ན་དྲིལ་བསྒྲགས་ཤུགས་ཆེན་པོ་བྱ་གི་འདུག་དེ་ནི་ད་གྲོང་ཁྱེར་འདི་ལ་ཕེབས་མཁན་གྱི་གནད་ཡོད་མི་སྣ་ལ་གཞི་ནས་འབུལ་ཡ་ཅིག་ཡིན་ནས་རྒྱལ་བ་རིན་པོ་ཆེ་ལ་ད་ཞྭ་མོ་དཀར་པོ་དེ་འབུལ་ནས་རྒྱལ་བ་རིན་པོ་ཆེ་གིས་དེ་ནས་གནང་ཡོད་པའི་ད་ཅིག་པར་དེ་འདྲ་མང་པོ་ཞིག་ངས་བསྟན་གྱི་འདུག་ལགས་སོ། ད་ད་རིང་གི་ང་ཚོའི་ལས་རིམ་དེའི་ནང་ཡང་གཙོ་ཆེ་གཅིག་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐེངས་འདིའི་ཨ་མི་རི་ཀའི་ནང་གི་གཟིགས་སྐོར་དང་ཁ་ན་ཌ་གི་གཟིགས་སྐོར་ནང་ལ་ཡ་ཆེ་བསྟོད་ཀྱི་བྱ་དགའ་ཁག་ཅིག་ཕུལ་བའི་སྐོར་ལ་ཡ་དམིགས་སུ་བཀར་ནས་ཡང་གྲོས་གླེང་ཞུ་ཡ་ཡིན། བྱས་ཙང་ངས་དེ་ཐོག་ཕུན་ཚོགས་ཚེ་ལགས་ལ་ཡ་བཀའ་འདྲི་ཞུ་ཡ་གཅིག་ལ་ཡ་ཕུན་ཚོགས་ཚེ་ལགས་ཕ་གིའི་ཊེ་ནེ་སི་མངའ་སྡེ་གི་མེམ་ཕིས་གྲོང་ཁྱེར་ནང་ཕེབས་པའི་སྐབས་སུ་ཡ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་རྒྱལ་སྤྱིའི་རང་དབང་གི་གཟེངས་རྟགས་ཟེར་ཏེ་ད་མི་རིགས་ནག་པོའི་འཐབ་རྩོད་གནང་མཁན་སྐད་གྲགས་ཅན་མར་ཊིན་ལུ་ཐར་ཀིང་གི་མཚན་ཐོག་ནས་ཕྱག་འཁྱེར་ཕུལ་བ་དེ་བྱུང་སོང་ང་། འདི་སྐབས་ཕུན་ཚོགས་ཚེ་ལགས་ཕ་གིར་ཡོད་རེད། སྤྱིར་བཏང་ད་ད་རིང་རང་དབང་རྒྱལ་སྤྱིའི་རང་དབང་གཟེངས་རྟགས་ཟེར་ཏེ་མི་རིགས་ནག་པོའི་འཐབ་རྩོད་རྩོད་ལེན་པ་ཅིག་གི་མཚན་ཐོག་ནས་༸གོང་ས་མཆོག་ལ་ཕུལ་བ་དེ་གལ་ཆེ་ལོས་ག་འདྲས་ཆགས་ཡོད། ད་རེས་ད་ལྟ་དེ་གཟེངས་རྟགས་བྱ་དགའ་དེ་ད་ལྟ་བར་དུ་ཨ་ནི་ཨེ་ཤི་ཡའི་དབུ་ཁྲིད་ཚོ་ལ་ཕུལ་ཡོད་མ་རེད། ད་ལྟ་རྒྱལ་བ་རིན་པོ་ཆེ་ལ་ཕུལ་བ་དང་པོ་རེད། ཨ་ནི་གཟེངས་རྟགས་བྱ་དགའ་དེ་རྒྱལ་བ་རིན་པོ་ཆེ་ལ་ཨ་ནི་གནད་དོན་གལ་ཆེ་བཞིའི་ཐོག་ནས་འབུལ་གྱི་ཡོད། དཔེར་ན་ཆ་བཞག་ན་དང་པོ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་རྦད་དེ་འགྲོ་བ་མིའི་ཐོབ་ཐང་ལ་འཐབ་རྩོད་ལས་འགུལ་རྒྱུན་བསྲིངས་ཏེ་མཛད་པ་རེད། བྱས་ཙང་འདི་ལ་ངོ་བསྟོད་དེ་ངོས་འཛིན་ཞུ་ཡས་དང་གཅིག་གཉིས་པ་དེ་རྒྱལ་བ་རིན་པོ་ཆེ་གིས་འཛམ་གླིང་ཞི་བདེའི་ཆེད་དུ་ཨ་ནི་འཐབ་རྩོད་ལས་འགུལ་རྒྱུན་བསྲིངས་ཏེ་གནང་གི་ཡོད་རེད། དེ་གཅིག་བྱས། ད་ནང་བཞིན་ང་རང་ཚོའི་བོད་ཀྱི་བོད་དོན་ཐོག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་འཐབ་རྩོད་ལས་འགུལ་དེ་འཚེ་མེད་ཞི་བ་ཁོ་ནའི་ཐོག་ནས་ཐུགས་ཁུར་བཞེས་ཀྱི་ཡོད་རེད། བྱས་ཙང་འདིའི་ཆེད་དུ་གཅིག་ཡིན། ད་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་ཆོས་ལུགས་འདྲ་མིན་གྱི་བར་ལ་མཐུན་སྒྲིལ་གནང་ཡ་ལ་ཨ་ནི་ག་དུས་ཡིན་ཡང་དུས་དང་རྣམ་པ་ཀུན་ཏུ་ཨ་ནི་ཕྱོགས་མཐའ་ག་པར་ཕེབས་པ་ཡིན་ན་ཨ་ནི་ཐུགས་ཁུར་རྒྱ་ཆེ་མཛད་ཀྱི་ཡོད་རེད། དེའི་ངོས་འཛིན་མཛད་ཡ་ཆེད་དུ་ཨ་ནི་ང་ཚོས་འདི་ད་རེས་ཀྱི་དོན་དག་གཟེངས་རྟགས་དེ་འབུལ་གྱི་ཡོད་ཟེར་བཀའ་གནང་སོང་། ལགས་སོ། ཨ་ནི་ང་ཚོས་གསར་འགྱུར་པ་ཕུན་ཚོགས་ལགས་ཀྱིས་སྐུ་པར་བསྒྲོན་པ་དེ་ཚོ་ནང་ལྟ་དུས་ཙམ་པ་སྐབས་དེ་དུས་ད་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོའི་ཐོག་ལ་ཡ་མི་རིགས་ནག་པོའི་གི་དབུ་ཁྲིད་སྐད་གྲགས་ཅན་ཨ་རིའི་ནང་ལོགས་ད་ཧ་ཅང་སྐད་གྲགས་ཅན་མང་པོ་ཞིག་ཕེབས་འདུག་ཨང་། ལགས། དེ་འདྲས་འདིའི་ཐོག་ལ་ཐུགས་སྣང་ག་རེ་བྱུང་ན་ཁྱེད་རང་ཕ་གིར་ཕེབས་པས། ལགས་རེད། ད་རེས་ཀྱི་མཛད་སྒོ་འདིའི་ས་ལ་སྡིངས་ཆའི་སྒང་ལ་ཕེབས་མཁན་མི་རིགས་དཀར་པོ་གཅིག་ཀྱང་མི་འདུག་ཚང་མ་དབུ་ཁྲིད་ཀྱི་ནག་པོ་རྐྱང་རྐྱང་རེད། དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་མཱ་ཏིན་ལུ་ཐར་ཀིང་ཁོ་རང་བཀྲོངས་སའི་ས་གནས་ཅིག་ཡོད་རེད་བ། ས་གནས་ད་ག་རང་ཐོག་ལ་སྔས་མ་མཱ་ཏིན་ལུ་ཐར་ཀིང་བཀྲོངས་དུས་ཨ་ནི་མི་ཅིག་ད་ལྟ་ཁོ་རང་མཉམ་པོ་ཕེབས་མཁན་བི་ལི་ཀལ་ཟེར་གྱི་འདུག་བྱས་ཙང་ཁོ་རང་ཡང་ཕེབས་ཤག་བྱས་ཙང་ཁོ་རང་མཉམ་དུ་ཨ་ནི་དབུ་ཁྲིད་གཞན་པ་དེ་འདྲ་དབུ་ཁྲིད་གཞན་པ་ཅིག་ཕེབས་ཤག་ཁོང་གི་དེ་འདྲ་ཨ་ཧྥེ་རི་ཀའི་མི་རིགས་ནག་པོའི་དབུ་ཁྲིད་ཀྱི་དབུ་ཁྲིད་གཞན་པ་ཅིག་ཡིན་པ་རེད། བྱས་ཙང་ཁོ་རང་གཉིས་ཀ་ཕེབས་ཤག་ཡ་གི་དེ་འདྲ་སྐུ་མདུན་གྱི་ད་ལྟ་མཱ་ཏིན་ལུ་ཐར་ཀིང་བཀྲོངས་སའི་ས་གནས་དེ་ལ་ནི་ད་མཇལ་དར་ཕུལ། ཨ་ནི་དྲན་རྟེན་གྱི་འདུག་སེ་ག་སོ་གསོལ་འདེབས་སྨོན་ལམ་མཛད་སོང་ང་། བྱས་ཙང་དེ་དུས་འདིའི་སྐབས་དུ་ལ་ལྟ་དུས་ནི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་མཇལ་མཁན་དབུ་ཁྲིད་ཚང་མ་མི་རིགས་ནག་པོ་རེད་ཤག་བྱས་ཙང་ད་རེས་རྒྱལ་བ་རིན་པོ་ཆེ་ལ་ནི་མི་རིགས་ནག་པོ་ཚོའི་དབུ་ཁྲིད་མི་རིགས་ནག་པོའི་དབུ་ཁྲིད་ཚོས་གུས་བཀུར་ཆེ་མཐོང་ཞེ་པོ་ཞུས་གནང་སོང་། ལགས། མཱ་ཏིན་ལུ་ཐར་ཀིང་བཀྲོངས་ཡུལ་གྱི་ད་ལྟ་མགྲོན་ཁང་དེ་ག་རང་གི་ཐོག་ལ་ཡང་གོང་ས་མཆོག་གདན་འདྲེན་ཞུས་རྗེས་གསུང་ཆོས་ཁ་སང་ཐུགས་སྨོན་གནང་བ་དེ་འདྲའི་ད་ལྟ་རང་ང་ཚོས་སྐུ་པར་སྤྱན་འབུལ་ཞུས་པ་དེ་འདྲ་ཡིན། ད་དེའི་སྐབས་སུ་ཡང་སྐབས་དེ་དུས་ཡོད་པའི་དབུ་ཁྲིད་ཅིག་ཕེབས་ཡོད་ཟེར་བ། བྱས་ཙང་ངས་ད་ལྟ་ཞུས་པ་ད་ག་རང་རེད། སྐབས་དེ་དུས་རང་རྦད་དེ་མཱ་ཏིན་ལུ་ཐར་ཀིང་བཀྲོངས་དུས་མི་གཞན་པ་ཅིག་ཡོད་རེད་ཟེར། ཟེར་མཁན་དེ་བི་ལི་ཁལ་ཟེར་གྱི་འདུག་བ། བྱས་ཙང་བི་ལི་ཁལ་ཟེར་མཁན་དེ་ཁོ་རང་རྦད་དེ་དེ་དུས་ཡོད། ངས་རྦད་དེ་ད་མཱ་ཏིན་ལུ་ཐར་ཀིང་བཀྲོངས་ནས་ད་ལོ་41འགྲོ་གི་ཡོད་རེད། ད་ལྟ་བར་དུ་དཔེ་ངས་རྦད་དེ་ཁོང་ག་འདྲ་སེ་བཀྲོངས་ཡོད་མེད་ཀྱི་འགྲེལ་བཤད་དེ་ང་ད་ལྟ་རྒྱབ་ཐུབ་ཀྱི་མི་འདུག་ཟེར་ནས་ཁོང་སྐབས་དེ་ལ་རྒྱལ་བ་རིན་པོ་ཆེ་འདུག་སེ་སྙན་སེང་གནང་སོང་། ལགས་སོ། ད་ལྟ་གོང་ལ་ཡང་རྣམ་པ་ཚོས་ཁྱུག་གཟིགས་པ་དེ་ཡང་ཁེ་ན་ཌ་གི་གྲོང་ཁྱེར་ཝེན་ཀུ་ཝར་གྱི་ནང་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཕི་ཛར་བྱ་དགའ་ཟེར་ཡག་གི་ད་རྒྱལ་སྤྱིའི་ཡང་འཆམ་མཐུན་གྱི་བྱ་དགའ་སྐད་གྲགས་ཆེ་གཞན་ཅིག་རེད། དེའི་སྐབས་སུ་ཡང་ད་བྱ་དགའ་ཕུལ་མཁན་ཚོས་༸གོང་ས་མཆོག་གིས་ད་ད་ལྟ་བར་དུ་འཛམ་གླིང་གི་ནང་ལ་ཆོས་ལུགས་ཀྱི་འཆམ་མཐུན་དང་ད་ག་ནང་བཞིན་འཛམ་གླིང་གི་སྤྱི་ཚོགས་དེ་དགའ་པོ་དང་མཛའ་བརྩེ་བྱམས་བརྩེ་སོགས་ཀྱི་ཐོག་ནས་བསྐྲུན་དགོས་པ་ཞིག་ཡིན་པའི་ཐོག་ལ་བྱས་རྗེས་ཤུགས་ཆེན་པོ་བཞག་གནང་ཡོད་ཟེར་ཏེ། དེ་འདྲ་ཟེར་ཏེ་བྱ་དགའ་ཕུལ་བའི་གནས་ཚུལ་ཅིག་རེད། སྐབས་དེ་དུས་ད་པད་མ་རྡོ་རྗེ་ལགས་ཕ་གིར་ཡོད་རེད། པད་མ་རྡོ་རྗེ་ལགས། ད་ཕི་ཛར་བྱ་དགའ་ཟེར་ཡ་དེ་སྤྱིར་བཏང་ག་འདྲས་རེད་འདུག་ག་དེ་གལ་ཆེ་ལོས། པད་མ་རྡོ་རྗེ་ལགས་གསན་གྱི་ཡོད་ན། པ་སངས་ལགས་ངས་གོ་གི་འདུག་ངའི་སྐད་ཆ་གོ་གི་མེད་མཁན་འདྲ་བོ་ཞིག་འདུག་ར། པ་སངས་ཀྱིས་ར་ད་དེ་བྱ་དགའ་དེ་གི་མིང་ལ་ད་ཕི་ཛར་བརྩེ་བ་དང་བཟོད་སེམས་ཀྱི་བྱ་དགའ་ཟེར་ནས་དེ་ལ་བཏགས་འདུག་དེ་ནས་དེ་ད་ཁོ་རང་ཚོ་ལབ་ཡ་ལ་རྒྱལ་བ་རིན་པོ་ཆེ་གིས་ད་འདས་པའི་ལོ་50ཐམ་པ་ཡི་རིང་ལ་འཚེ་མེད་ཞི་བའི་ཐབས་ལམ་ལ་བརྟེན་པ་དང་དེར་མ་ཟད་ད་རུང་ད་བོད་དོན་འདི་དཀའ་རྙོག་སེལ་ཡ་སྒང་ལ་རྒྱལ་སྤྱིའི་སྟེང་དུ་ཡང་ཅིག་འཛམ་གླིང་ཞི་བདེ་དང་དེ་གི་སྒང་ལ་ཤུགས་ཆེན་པོ་བརྒྱབ་པའི་རྐྱེན་གྱིས་རྒྱལ་བ་རིན་པོ་ཆེ་ལ་ཕི་ཛར་གཟེངས་རྟགས་ད་འདི་བརྩེ་བ་དང་བཟོད་སེམས་ཀྱི་བྱ་དགའ་དང་པོ་དེ་འབུལ་ཡ་ཡིན་ནས་གསུང་གི་འདུག་ལགས་སོ། ཨ་ནི་དེ་དུས་ཙམ་པ་ད་བྱ་དགའ་འདི་རྒྱལ་བ་རིན་པོ་ཆེའི་སྐུ་རྐྱང་ལ་ཕུལ་ཡོད་པ་ཅིག་རེད། ད་ག་ཡང་འཛམ་གླིང་གི་སྐད་གྲགས་ཅན་གྱི་མི་གཞན་དག་ཅིག་ལ་ཕུལ་ཡོད་མ་རེད་པས། དེ་རྒྱལ་བ་རིན་པོ་ཆེ་དང་ལྷན་དུ་ད་རུང་དེ་ད་ཨ་ཧྥེ་རི་ཀ་གི་ཆོས་དཔོན་ད་ག་རེ། ཌེ་སི་མོན་ཊུ་ཊུ། ཌེ་སི་མོན་ཊུ་ཊུ་དང་མཉམ་ཞུགས་འདུག་ཡོད་རེད། ཡིན་ན་ཌེ་སི་མོན་ཊུ་ཊུ་ཁོ་རང་ཡང་ཅིག་འདི་ལ་བགྲོ་གླེང་དང་དེ་འདྲ་ན་གདན་འདྲེན་བྱས་ཡོད་ན་ཡང་ཁོ་རང་ལ་ད་བདེ་ཐང་གི་དབང་གིས་ཚུར་ཕེབས་མ་ཕེབས་པའི་རྐྱེན་གྱིས་ད་ཁོ་རང་གི་བུ་མོ་ཚ་འདི་ཁོ་རང་གི་ཚབ་བྱས་ནས་སྨོན་ལ་ཕེབས་ནས་དེ་ནས་བྱ་དགའ་དེ་ད་འབུལ་བཞེས་གནང་སོང་། ལགས་སོ། སྐབས་དེ་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཌེ་སི་མོན་ཊུ་ཊུ་མཆོག་དངོས་སུ་ད་ཚོགས་ཁང་ནང་ཆིབས་བསྒྱུར་གནང་ཐུབ་མེད་པ་དེ་ལ་ཐུགས་ཕངས་བྱུང་། སྙུང་གཞི་གང་མགྱོགས་དྭངས་པའི་ཐུགས་སྨོན་ཡོད་ཟེར་བྱས་༸གོང་ས་མཆོག་གིས་བཀའ་སློབ་ཡང་གནང་ཤག་ད་ག་ནང་བཞིན་༸གོང་ས་མཆོག་གིས་ད་ཌེ་སི་མོན་ཊུ་ཊུ་མཆོག་ཚོགས་ཁང་འདི་ནང་ཡོད་པ་ཡིན་ན་ཚོགས་ཁང་ཡོངས་རྫོགས་ཀྱི་ཁོར་ཡུག་འདི་ལ་བརྗེ་པོ་ཐེབས་ཀྱི་རེད་ཟེར་བྱས་ད་སྐུ་མདུན་ནས་ཌེ་སི་མོན་ཊུ་ཊུ་མཆོག་ལ་ཐུགས་དགྱེས་ཚོར་ཆེན་པོ་གནང་གི་ཡོད་པའི་རྣམ་པ་དེ་ནས་ཤུགས་ཆེན་པོ་ཅིག་བྱུང་སོང་། ད་དེ་ནས་ང་ཚོས་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་ཁག་གི་སྐབས་སུ་ཡང་ད་རིང་ད་གཞུང་འབྲེལ་གྱི་མི་སྣའི་མཇལ་ཁ་ལ་སོགས་པའི་གི་དེ་འདྲའི་གནས་ཚུལ་གསར་འགྱུར་ཤུགས་ཆེན་པོ་ཐོན་མེད་པ་ཡིན་ནའི་ད་མི་མང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཞེ་དྲག་གི་དད་གུས་ཞུས་པའི་གནས་ཚུལ་འདི་ག་ས་ག་ལ་མང་པོ་བྱུང་སོང་། ཕུན་ཚོགས་ལགས་ཡིན་ན་དཔེར་ན་མེམ་ཕིས་གྲོང་ཁྱེར་གྱི་ནང་ལ་ཡང་ད་མི་ཚོགས་ལ་ཡང་གསུང་བཤད་ཞིག་གནང་པའི་སྐབས་སུ་ཡོད་རེད། དེ་དུས་མི་ཞེ་པོ་ཞིག་སླེབས་འདུག་ང་ཕ་གིར་དེའི་སྐོར་ལ་ཅིག་འགྲེལ་བཤད་གནང་དང་། ལགས་འདུག་ད་ལྟ་མེམ་ཕིས་ལ་རྒྱལ་བ་རིན་པོ་ཆེ་གིས་མང་ཚོགས་ལ་བཀའ་སློབ་གནང་པའི་སྐབས་ལ་ད་ཚོགས་ཁང་ཆེན་པོ་ཞེ་པོ་ཞིག་འདུག་སྟེང་ཚོགས་ཁང་གསུམ་ཕལ་ཆེར་ང་ཚོ་མ་སོང་ན་བང་རིམ་གསུམ་བཞི་འདུག་ད་གསུམ་བཞི་ཀ་ཏག་ཏག་རེད། དེ་མ་ཟད་ཕྱི་ལོགས་ལ་ཡང་འདུག་སེ་མི་མང་པོ་ཞེ་པོ་ཅིག་ད་ལྟ་ཊི་ཀེ་ཊི་མ་རག་བྱས་འཛུལ་མ་ཐུབ་པ་མང་པོ་ཞེ་པོ་ཅིག་འདུག་ཁོང་ཚོ་ཡང་འདུག་སེ་ཕྱི་ལོགས་ནས་ལྟ་གི་འདུག་གང་ལྟར་གང་མི་ཚོགས་མང་པོ་ཞེ་པོ་ཅིག་འདུག་ཨ་ནི་སྐབས་དེ་ལ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བོད་མི་ཚོས་ཨ་ནི་འགྲོ་བ་མིའི་ཐོབ་ཐང་སྐོར་ལ་ལས་འགུལ་བྱེད་དགོས་པ། འཛམ་གླིང་ཞི་བདེའི་སྐོར་ལ་ལས་འགུལ་བྱེད་དགོས་པ་དེ་གཅིག་ད་ནང་བཞིན་ཆོས་ལུགས་བར་དུ་ལ་མཐུན་སྒྲིལ་བྱེད་དགོས་པའི་སྐོར་ལ་བཀའ་སློབ་ཟབ་རྒྱས་གནང་སོང་། ལགས་སོ།